ད་བྱ་ངོ་ཅོག་གི་སྐོར་ལ་ཏོག་ཙམ་ཞུ་བ་ཡིན་ན་ད་དངོས་གནས་བྱ་ངོ་ཚང་མ་ཡོད་ལ། ད་ལྟ་དེ་རིང་ང་ཚོ་གུང་སེང་རེད་ཤག་ཉིན་གུང་རྒྱབ་ལ་ཨ་ནི་དེ་རིང་ཕྱག་ལས་ཚུགས་ཡ་ཚུགས་སོང་ར། དེ་རིང་ནས་འགོ་བཙུགས་རེད་ཚུགས་ཡ། དེ་རིང་གཟའ་ཉི་མ་ཡིན་པ་སོང་ཙང་དེ་རིང་ཉིན་གུང་རྒྱབ་ལ་གུང་སེང་རེད་འདུག་བྱས་ཙང་ང་ཚོ་ནས་འཆམ་འཆམ་འགྲོ་གི་ཡོད། ད་ང་ཚོ་ཚང་མ་དེ་སེ་ལེ་བི་རི་ཊི་འདྲ་བོ་ཡོད་རེད་ད། དེ་ཤོ་དེ་ཤོ་ལབ་ཀྱི་རེད། དེ་ནས་ང་ཚོ་དེ་ལ་འགྲོ་ཡིན། དེ་ཚ་ཡིན་ད་འགྲོ་རེད། ག་པར་འགྲོ་རེད། མཆོད་རྟེན་འགྲོ་རེད། ག་པར་འགྲོ་རེད། རེད་རེད། མཆོད་རྟེན་རེད། མཆོད་རྟེན་ལ་འགྲོ་གི་མེད་ལབ་ཡིན་ཁྱེད་མ་རེད་ད། མཆོད་རྟེན་ཕྱོགས་ལ་འགྲོ་ཡ་རེད་ལ། མཆོད་རྟེན་འགྲོ་རེད་ཤི་ལེ། མཆོད་རྟེན་ཕྱོགས་ལ་འགྲོ་ཡ་རེད། མཆོད་རྟེན་འགྲོ་ཡ། དེ་བ་ལ་དེ་ནས་ལམ་ཁ་དཔེ་ཡག་པོ་ཆགས་བསྡད་ཤག་སྔོན་མ་དེ་ནས་ལམ་ཁ་ཡག་པོ་མི་འདུག་ར། ད་ལྟ་དཔེ་ཡག་པོ་ཆགས་འདུག་ལམ་ཁ་དཔེ་ཡག་པོ་འདུག་མཆོད་རྟེན་ནང་སླེབས་ཚར་སོང་། མཆོད་རྟེན་ནང་ལ་ཁ་པར་འཁྱེར་ཡོད་མ་རེད། མཆོད་རྟེན་འགྲམ་ལ་སླེབས་ཚར་སོང་། ཨ་ནི་ད་ཀེམ་ར་ནི་པར་ཤེས་ཡོད། པར་ཤེས་ནས་ཉི་མ་གཉིས་རྒྱབ་ལ་ཨ་ནི་མཆོད་རྟེན་ནང་འགྲོ་ཡོད་རེད། འཁྱེར་ཡོད་རེད་ལ། ད་ང་ཚོ་འདི་ནས་འགྲོ་གི་ཡོད། དེ་རིང་འདི་ལ་མི་ཡང་མང་པོ་འདུག་ས་ཁོ་རང་མི་འདུག་ཡང་མི་མང་པོ་འདུག་ར། ལམ་ཁ་མང་པོ་འདུག་ནི་བང་དཔེ་མང་པོ་རེད་ཤག་ཨ་ནི་ང་ཚོ་ཏོག་ཙམ་བྱེས་ལ་ཐུག་འགྲོ་ཐུབ་ན་འགྲོ་ཡ་ཡིན་ར། ད་ལྟ་ཕྱི་ལོགས་ནས་འདི་ནས་ཡར་ལྟ་ནས་ནི་འགྲོ་ཡ་ཡིན། ག་རེ། རྡོ་རྗེ་གདན་ལ་གནམ་གཤིས་འདྲ་བོ་ཆ་བཞག་པ་ཡིན་ན་དགོང་དག་བསིལ་པོ་འདུག་ཨ་ནི་ཞོགས་པ་ཡང་བསིལ་པོ་འདུག་ཉིན་མོ་དེ་ཚ་པོ་རེད་ཤག་ཨ་ནི་དགོང་དག་དེ་བ་ལ་ཆར་པ་དེ་ཟེར་གྱི་འདུག་དེ་འདྲའི་དེ་འདྲའི་ཚ་བ་དཔེ་ཆེན་པོ་དེ་འདྲའི་ད་མི་འདུག་ར། ང་ཚོ་དང་པོ་སླེབས་དུས་ག་རེ་བསམ་སོང་ལབ་ན་ད་ལོ་ཡ་བྱང་དཀོན་མཆོག་དེ་ང་ཚོའི་ཨ་ནི་ཉི་མ་20་སྔོན་ལ་ཨ་ནི་ཚོགས་རེད། ཡིན་དུས་ང་ཚོ་དཔེ་ཚ་བོ་ཡོད་ཀྱི་རེད་བསམ་སོང་། ད་ལྟ་ལྟ་བུ་ཆ་བཞག་ན་ད་ཁ་སང་ནས་དེ་རིང་ལྟ་བུ་ཆ་བཞག་ན་དེ་ག་ས་ཚ་བོ་དེ་འདྲ་ཆེན་པོ་མི་འདུག་གནམ་གཤིས་ཨ་ནི་དགོང་དག་དང་ཞོགས་པ་བསིལ་པོ་རེད་ཤག་ཡིན་དུས་ཨ་ནི་ཚ་བ་དཔེ་ཤུགས་ཆེན་པོ་དེ་འདྲ་མེད་པ་ཨ་ནི་ཡག་པོ་འདྲ་བོ་ཅིག་ད་ལྟ་ཡིན་དུས་ཨ་ནི་དེ་རིང་ད་གཟའ་ཉི་མ་ཡིན་པ་སོང་ཙང་ཉིན་གུང་སྔོན་ལ་ང་ཚོ་ཨ་ནི་མཛད་སྒོ་གཅིག་དང་ཨ་ནི་ཆོས་ར་ཉི་མ་ཆོས་ར་ཆུ་ཚོད་1་ཚོགས་རེད། དེ་བྱས་ནས་ཉིན་གུང་རྒྱབ་ནས་གུང་སེང་རེད་ཞེས་གསུངས་སོང་ཡ། ཨ་ནི་ང་ཚོ་འདིར་ཕྱི་ལོགས་ལ་འཆམ་འཆམ་དང་ཨ་ནི་ཅ་ལག་དགོས་རྒྱུ་དང་དེ་འདྲས་ལ་སླེབས་ཏེ། ད་ཆ་སྐད་གྲགས་ཅན་གྱི་ནང་ལ་སླེབས་ཏེ་ད། हेलो भैया, कैसे है? ठीक है, अच्छा। སྐད་གྲགས་འདུག་ཨ་ནི་ཇ་དཔེ་ཞིམ་པོ་འདུག་ལབ་ནས་སྐད་གྲགས་རེད་ཤག་ཨ་ནི་ང་ཚོ་ཇ་ཅིག་འཐུང་བ་ལས། ཨ་ནི་ད་ང་ཚོ་ཇ་དཔེ་དགའ་གི་རེད། ཨ་ནི་ཁོ་ལ་ཀབ་ཆེ་དེ་ང་རེད། ང་ཚོ་དེ་ཅིག་ཀབ་ཆུང་བ་དེ། ཇ་ཞིམ་པོ་དེ། ཚ་སོ་ཇ་དངོས་གནས་དཔེ་ཞིམ་པོ་འདུག་ནམ་རྒྱུན་ནང་ང་ཇ་འཐུང་གི་མེད་ད་ཡ། ཇ་དེ་ལ་ཏོག་ཙམ་འཐུང་ཡོད་མ་ཁོ་ཚོ་མཉམ་དུ་ཁོ་ཚོ་མཉམ་དུ་དཔེ་ཞིམ་པོ་འདུག་ད་པ་ནི་པུ་རི་ཟ་ཡ་རེད་ཤག་པ་ནི་པུ་རི། 10रुपये ག་ཚོད་རག་གི་ལ། ལྔ། ལྔ། ང་ཚོ་ཕ་གི་ལ་ཡིན་ན། གསུམ་གསུམ། གཉིས་གཉིས་ལ། གཉིས་རེད་གཉིས། གཉིས་ལ་པ་ནི་པུ་རི་ལ་རྡ་རམ་ས་ལ་སྒོར་མོ་1་ལ་གཉིས་རག་གི་ར། དེ་ལ་སྒོར་མོ་1་ལ་ལྔ་རག་གི་འདུག་ར། སྔ་མ་སྔ་མ་ང་ཚོ་ཝ་ར་ཎ་སི་ལ་ཡོད་དུས་སྐབས་སུ་སྒོར་མོ་10་ལ་20་རག་གི་རེད། དེ་དུས་སྐབས་སུ་སྒོར་མོ་10་ལ་20། སྒོར་མོ་10་ལ་20་རག་གི་དཔེ་འགྲོ་ཆེན་པོ་རེད་དེ་སྐབས་སུ་ར། དེང་སང་ཡང་དེ་འདྲ་མི་འདུག་ར། དེང་སང་ཡིན་ན་སྒོར་མོ་10་ལ་ལྔ་རག་གི་འདུག་ར། ཡིན་ན་ཡང་ང་རང་རྡ་རམ་ས་ལ་ལྟ་བ་ཡིན་ན་ད་དངོས་གནས་དེ་ལ་དངོས་གནས་མང་པོ་རག་གི་རེད་ཚོར་གི་འདུག་ད་ག་རེ། भैया, बहुत टेस्टी है, thank you. མི་དེ་ནས་མང་པོ་འདུག་ད་མཆོད་རྟེན་ནང་ལ་འགྲོ་ཐུབ་ས་མ་རེད། དེ་ཙང་འདི་ནས་ཡ་ཆ། ཆ་ཆ་ན་འདྲ་ཚེ། རྗེས་མ་གཟའ་ཉི་མ་ལ་མགྱོགས་པོ་མགྱོགས་པོ་སླེབས་དགོས་ས་རེད། ལས་ཀ་ཅིག་བྱས་ནས་ང་ཚོ་མགྱོགས་པོ་སླེབས་ཐུབ་མ་སོང་། ད་ང་ཚོ་དེ་ཆུ་བཏུང་བ་སླེབས་ཡིན། ཤིང་ཏོག་ཁུ་བ་བཏུང་བ་སླེབས་ཡིན། भैया कैसे दे रहे एक का? 60, 60, 60. 60. ཡང་ང་བཏུང་ཆོག་ག་ཁྱོད་བཏུང་། वाओ। भैया, आपका नाम? लाइक, सब्सक्राइब, यहाँ पीने आओ बोल के बोल दो आप। ये पीने आओ, पीने आओ। ये इसका जगह का नाम? कोकोनट। जगह का नाम भैया, जगह का। जगह का नाम कोकोनट। जगह का नाम है main temple. Main temple. Yes. अच्छा, और आपका नाम? मेरा नाम राजू। राजू, ओ भैया, राजू को यहाँ में पीने आओ। मैं पहले टेस्ट करता हूँ ना। हाँ, टेस्ट करो, टेस्ट करो, टेस्ट करो। Like, subscribe, comment बोल दो मेरे चैनल में। लाइक करें। Like. Like. Subscribe. Subscribe कर दीजिए। कर दीजिए। हाँ, ओके। ठीक है। Thank you. आप भी कर दीजिए मेरे सब्सक्राइब। ཞིམ་པོ་དེ། དཔེ་ཞིམ་པོ་འདུག་ཞིམ་པོ་འདུག་རྣམ་པ་ཚོ་དེ་ལ་མཐོང་བ་ལས་ན་དཔེ་ཡག་པོ་འདུག भैया का नाम? राजू यादव। राजू यादव। राजू यादव। राजू यादव གི་भैया དེ་ལ། ཨ་ནི་དངོས་གནས་ཞིམ་པོ་འདུག་དེ་མཆོད་རྟེན་འགྲམ་ལ་འདུག་ར། आपको कितने बिकता है दिन में? ཟོང་དང་ཊོ་མེ་ཊོ་ཉོ་གི་ཡོད་རེད། ག་རེ་བྱས་རེད་ལབ་ན་ང་ཚོ་མཚམས་མཚམས་ལ་ཅཊ་པ་ཊ་བཟོ་ཡ་ཟ་ཡ་ར། ཅཊ་པ་ཊ་བཟོ་ན་ཟ་ཡ་རེད། འོ་དེ་ཆེད་དུ་ཉོ་གི་ཡོད་རེད། ང་ཚོ་ཅཊ་པ་ཊ་བཟོ་ཡ་ཙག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 ་ཅཊ་པ་ཊ་ཙག་ཙག་ཙག་ཙོང་ཙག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 ་ཊོ་མེ་ཊོ་ཙག་ཙག་ཙག་ཝའི་ཝའི་ཉོས་ནས་ཙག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 ་བཟོས་ན་ཅཊ་པ་ཊ་ཟ་ཡ་རེད་ཟ། རེད། ཨ་ནི་ད་ལྟ་ར་ང་ཚོ་ཆུ་ཚོད་7་པ་ལ་ནང་ལ་ཚུད་ཡ་རེད་ཤག་དེ་ལྟ་དེ་ལྟ་བུ་ལ་བཞག་ན་ད་ས་རུབ་ཀྱི་འགྲོ་རེད་ཤག་དེ་ནས་ད་ང་ཚོ་དེ་ནས་གོམ་པ་རྒྱབ་ནས་འགྲོ་ཡ་ཡིན། ག་རེ་ཟེར་ན་འཕྲོད་བསྟེན་ཡག་པོ་ཡོད་ར། མཚམས་མཚམས་ལ་གོམ་པ་རྒྱབ་ནས་འགྲོ་ཡ་ཡག་པོ་ཡོད་རེད། འོ་དེ་བྱས་ཙང་ང་ཚོ་དེ་ནས་ཡ་གོམ་པ་རྒྱབ་ནས་འགྲོ་གི་ཡོད། ཙག་ཙག་ཙག་གཏུབ་ནས་ཙག་ཙག་ཙག་ཊོ་མེ་ཊོ་ཙག་ཙག་ཙག་གཏུབ་ནས། སང་ཉིན་ང་ཚོ་ད་ཅཊ་པ་ཊ་བཟོ་ན་ཟ་ཡ་རེད་ཤག་དེ་རིང་མོས་ ཊོ་མེ་ཊོ་དང་ཟོང་ནས་ཙག་ཙག་ཙག་གཏུབ་ནས་ཟ་ཡ་རེད་ད། ཨོ་ཨ་ནི་ད་དེ་རིང་ང་ཚོ་ཆུ་ཚོད་དགོང་དག་གཟའ་ཉི་མ་ལ་ཆུ་ཚོད་7་པ་ལ་ནང་ལ་ཚུད་ཡ་རེད་ཤག་ཨ་ནི་ད་ལྟ་དེ་ལ་འདི་ལྟ་བུ་ལ་ཆ་བཞག་ན་ད་ས་རུབ་རྒྱུ་རེད་ཤག་ཡིན་ནའི་ད་ང་ཚོ་དེ་ནས་ཡ་གོམ་པ་ དང་ཟ་ཨ་ནི་ཝའི་ཝའི་དང་ཨ་ནི་ཀུར་ཀུ་རེ་ཉོས་ནས་ར་ཨ་ནི་ནིམ་བུ་དེ་ཚོ་བཙིར་ནས་ཟ་ཡ་རེད་ད། ཨ་ནི་དེ་རིང་ང་ཚོ་དེ་ནས་ཡ་གོམ་པ་རྒྱབ་ནས་འགྲོ་གི་ཡོད། ཟ་ཡ་གི་བསམ་བློ་མ་གཏོགས་ཡོད་མ་རེད་ང་། དེ་རིང་ང་ཚོ་ཡ་དེ་ནས་ཡ་གོམ་པ་རྒྱབ་ནས་འགྲོ་གི་ཡོད། མཚམས་མཚམས་ལ་ཡང་གོམ་པ་རྒྱབ་ནས་འགྲོ་བ་ཡིན་ན་ཨ་ནི་འཕྲོད་བསྟེན་ཡག་པོ་ཡོད་རེད་ལབ་གསུང་གི་འདུག་མང་ཆེ་བ་གིས། འོ་འདི་བྱས་ཙང་ང་ཚོ་ད་འཕྲོད་བསྟེན་གྱི་ཆེད་དུ་དེ་རིང་གོམ་པ་རྒྱབ་ནས་འགྲོ་གི་ཡོད། ནམ་རྒྱུན་ཡིན་ན་ང་ཚོ་ནི་ཡ་ཨོ་ཊོ་ཞོན་ནས་འགྲོ་གི་ཡོད་ར། ཨོ་ཊོ་ཞོན་ནས་ལབ་དགོས་རེད། འཛུལ་ནས་འགྲོ་དགོས་རེད་ལབ་དགོས་རེད། ག་རེ་ལབ་དགོས་རེད། ཨོ་ཊོ་ལ་འཛུལ་དགོས་རེད་ལབ་དགོས་རེད། ག་རེ་ལབ་དགོས་རེད། ཨོ་ཊོ་ལ་འཛུལ་ནས་འགྲོ་དགོས་རེད་ལབ་དགོས་རེད། ཨོ་ཊོ་ནང་ལ་འཛུལ་ནས། ཨོ་ཊོ་ནང་ལ་འཛུལ་ནས་འགྲོ་གི་རེད། བའིག་ལ་ཞོན་ལབ་དགོས་རེད། བའིག་ལ། ཨོ་ཊོ་ནང་འཛུལ་ནས་འགྲོ་གི་ཡོད་ཡ། ཨོ་ལ་ཡ་ཨ་ནི་མོ་ཊ་དཔེ་མགྱོགས་པོ་འགྲོ་གི་འདུག་ར། ག་རེ་ཟེར་ན་དེ་ཐང་ཡག་པོ་ཡོད་ར། ལམ་ཁ་དེ་དཔེ་བདེ་པོ་ཡོད་འདུག་བ། འོ་དེ་ཚོ་དཔེ་མགྱོགས་པོ་མགྱོགས་པོ་འགྲོ་གི་འདུག་ལམ་ཁ་ནས་ཡར་འགྲོ་དུས་སྐབས་སུ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡར་མར་ཨ་ནི་རོ་ཌི་ཡར་མར་ཀོ་རོ་སི་བྱེད་ཀྱི་སྐབས་སུ། ང་ཚོའི་དེ་རིང་གི་གཟའ་ཉི་མ་དེ་ཚོ་རེད། དེ་རིང་གཟའ་ཉི་མ་དེ་ལ་ནི་ཉིན་གུང་གཉིས་ལ་ང་ཚོ་ག་རེ་འདུག་ལབ་ན། ད་ང་ཚོ་ཉིན་གུང་གཉིས་ལ་ཆོས་ར་དང་ཟས་གོས་འདུག་ཆོས་ར་ཆུ་ཚོད་1་ཉིན་གུང་རྒྱབ་ལ་གཟའ་ཉི་མ་ཡིན་པ་སོང་ཙང་དགོང་དག་ཉིན་གུང་རྒྱབ་ལ་གུང་སེང་རེད་ཤག་དགོང་དག་ཆུ་ཚོད་7་པ་ལ་ཚུད་ནས་སོང་སོང་། བྱས་ཙང་ཆུ་ཚོད་7་པ་ཟིན་ཚར་སོང་། ང་ཚོ་དེ་ལ་ཆོས་ར་ཚར་སོང་། ད་གནམ་གཤིས་ལྟ་བུ་ཆ་བཞག་པ་ཡིན་ན་ད་ང་ཚོ་རྡ་རམ་ས་ལ་བྱས་ན་འདི་ལ་གནམ་གཤིས་འདི་དཔེ་ཚ་བོ་རེད་ཤག་དཔེ་ཚ་བོ་ལ་དཔེ་ཚ་བོ་དེ་འདྲ་རེད་མི་འདུག་ར། དགོང་དག་དང་ཉིན་གུང་འདི་བ་ལ་ཉིན་གུང་འདི་དེ་ཚ་བོ་རེད་ཤག་དགོང་དག་དང་ཞོགས་པ་བྱས་ན་དེ་བསིལ་བོ་རེད་ཤག་ད་ སྡེ་བ་གི་ཨ་ནི་འདི་ན་ཡོད་མི་དེ་ག་རང་བསྡད་མཁན་གྱི་མི་རྣམ་པ་ཡིས་གསུངས་པ་ཡིན་ན། ད་དངོས་གནས་གནམ་གཤིས་ཁ་སང་ཁ་ཉིན་བྱས་ན་དཔེ་ཡག་པོ་ཨ་ནི་བསིལ་པོ་ཆགས་ཀྱི་རེད་དེ་འདྲ་གསུང་གི་འདུག་ཁ་སང་ཁ་ཉིན་དཔེ་ཚ་པོ་རེད་ཤག་དེ་འདྲ་གསུང་གི་འདུག་ད་ལོ་བྱས་ན་ང་ཚོ་འཇང་དགུན་ཆོས་འདི་བཙུན་མའི་འཇང་དགུན་ཆོས་འདི་ཉི་མ་20་གི་སྔོན་ལ་ཨ་ནི་ཚུགས་ཡིན་པ་སོང་ཙང་ང་ཚོ་དཔེ་ཚ་པོ་ཡིན་གྱི་རེད་བསམ་སོང་། འདི་ནས་ཚ་པོ་རེད་མི་འདུག་ར། ཨ་ནི་དེ་སྔོན་མ་བྱས་ན་ད་དེ་ནས་ཚ་པོ་ཆགས་རེད་མི་འདུག་ཡིན་དུས་ད་གནམ་གཤིས་དེ་ཏག་ཏག་བྱས་དྲི་བ་འདྲ་བོ་རེད་ཤག་ད་སང་ཉིན་གནངས་ཤིག་ག་ནས་འགྱུར་བ་ཐེབས་ཡིན་ན་ཧ་མ་སོང་། ད་འཇང་དགུན་ཆོས་སྐོར་ལ་ཏོག་ཙམ་ཞུ་བ་ཡིན་ན། ད་དངོས་གནས་འཇང་དགུན་ཆོས་བཙུན་མའི་འཇང་དགུན་ཆོས་འདི་ང་ཚོའི་ད་འཚོ་ནས་དེ་འདྲའི་ཡུན་རིང་པོ་ལོ་མང་པོ་དེ་འདྲ་སོང་ཡོད་མ་རེད། ད་ལོ་ཁ་ཤས་ཤིག་སོང་རེད་དེ། དེ་ཡང་ད་རྒྱ་གར་ལ་ཕེབས་ཚར་བ་བྱས་ནས་དེ་འདྲ་ཅིག་འཚོགས་རྒྱུ་དེ་འདྲ་ཅིག་རེད། དེ་འདྲ་ཅིག་གོ་སོང་། ཨ་ནི་ནོར་མེད་ན་དེ་འདྲ་ཅིག་གསུངས་སོང་ར། དེ་འདྲ་ཅིག་གོ་ངས་ཐོས་སོང་། ཡིན་དུས་ད་ད་ལྟ་གཙོ་བོ་ཆ་བཞག་པ་ཡིན་ན་འཇང་དགུན་ཆོས་དེ་ཨ་ནི་ཐེངས་ད་20་ནང་ལ་འགྲོ་བསྡད་པ་ཅིག་རེད་ཤག་ཡིན་དུས་ད་དངོས་གནས་སྐུ་ཞབས་ལགས་རྣམ་པ་ཚོ་ལ་ཡིན་ན་ནི་དང་པོ་ནས་བོད་ནས་ཡང་འཇང་དགུན་ཆོས་ཚོགས་ཡ་གི་དེ་འདྲ་ཅིག་ལུགས་སྲོལ་ཅིག་འདུག་ར། ཡིན་དུས་ད་ང་ཚོ་འཇང་དགུན་ཆོས་ནང་ལ་ག་རེ་ཚོགས་ཀྱི་ཡོད་རེད་ཞུ་བ་ཡིན་ན། འཇང་དགུན་ཆོས་དེ་ལ་ཚད་མ་རྣམ་འགྲེལ་གྱི་གཞུང་གི་དེ་ལ་ནི་དེ་ལ་རྩོད་པ་རྩོད་ནས་དེ་ཚོགས་ཀྱི་ཡོད་རེད། ཚད་མ་རྣམ་འགྲེལ་ལ་ག་རེ་ཞུ་བ་ཡིན་ན། ད་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡ་དེ་ད་སྒོམ་བརྒྱབ་ནས་སྒོམ་ཉམས་ལེན་བརྒྱབ་ནས་གཙོ་བོ་བྱས་ནས་འགྲོ་ཡ་གཅིག་དང་། ཨ་ནི་གཅིག་དེ་ནི་རིགས་པ་དང་ཚད་མ་གི་ད་ཚད་མ་ལ་དེ་ད་རིགས་པ་གི་དཔྱད་པ་བྱེད་བྱས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡ་གི་ཨ་ནི་ལམ་ཅིག་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་དངོས་གནས་ད་ང་ཚོ་བཙུན་མ་རྣམས་ལ་དཔེ་ཧ་ལས་པ་གོ་སྐབས་སྐལ་བ་བཟང་པོ་དང་། ཨ་ནི་དེ་ཡང་ཚོགས་ཡ་ཐུབ་ཡ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་དེ་དང་བཅས་དགོན་པ་ཁག་གི་ཨ་ནི་སྦྱིན་བདག་དང་དགོན་པ་ཚང་མ་གི་ད་ལྟ་སྦྱིན་བདག་གནང་མཁན་རྣམ་པ་ཚང་མ་ལ་དེ་བརྟེན་ནས་ང་ཚོ་གི་གོ་སྐབས་དེ་འདྲ་ཅིག་རག་ཐུབ་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚང་མ་ཡོངས་ལ་དེ་འདི་དཔེ་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་དེ་དང་དེ་འདྲ་བ་ལ་ཨ་ནི་ཐུགས་སྨོན་གནང་མཁན་ཚང་མ་ཡོངས་ལ་ནི་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། དེ་ནི་སྦྱིན་བདག་གནང་མཁན་དང་དེ་ནི་རོགས་པ་གནང་མཁན་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།